དེ་ནས་ད་སྔོན་རྩིས་ཐོག་ལ་རེད་བ། མཚམས་མཚམས་གྲངས་ཀ་དེ་འགྲེལ་བཤད་རྒྱབ་སྟངས་འདྲ་མི་འདྲ་མང་པོ་ཡོད་རེད། ཡིན་ནའི་ངས་ད་རེས་གཞན་དག་ཁག་པོ་ཞུ་ཡ་མེད། ད་ལྟའི་གི་བཀའ་ཤག་དང་ལས་ཐོག་སྲིད་སྐྱོང་ལ་དྲི་བ་གཅིག་རང་བྱོས། འདས་པའི་ལོ་ལྔའི་ནང་ལོགས་ལ་ཟེར་བ། དངུལ་གསར་པ་ཟེར་གྱི་ཡོད་ད། ང་ཚོ་རྒྱ་གར་གཞུང་ནས་ད་ལྟ་རོགས་རམ་ཡག་པོ་རག་གི་ཡོད་རེད། འདི་སྔོན་མ་བཀའ་ཤག་གོང་མའི་སྐབས་ནས་རེད་བ་ཤུགས་བརྒྱབ་ནས་ད་ལྟ་ཡག་པོ་གནང་གི་འདུག་བ། འདི་ངས་ཀྱི་ད་ཁོ་རང་ཁོ་རང་ཡང་དམིགས་བསལ་གྱི་གནས་སྟངས་ཅིག་རེད་བསམ་གྱི་འདུག་ད། དངུལ་གསར་པ་འདས་པའི་ལོ་བཞི་ལྔ་ནང་ལོགས་ལ་ད་ལྟའི་བཀའ་ཤག་རང་གི་ལས་ཐོག་སྲིད་སྐྱོང་རང་གི་ཐབས་ཤེས་གནང་ནས་དངུལ་གསར་པ་ག་ག་སླེབས་ཡོད་རེད། འདི་མཇལ་ཡ་མི་འདུག་གོ་ཡ་མི་འདུག་འོ་འདི་ཆུ་སྐོར་ཅིག་དྲི་བ། ཐོག་ནས། གལ་ཏེ་བཀའ་ཤག་སྐབས་17་གསར་པ་ཞིག་སླེབས་པ་ཡིན་ན། སྔོན་མ་བཀའ་ཤག་སྐབས་15་གི་16་ལ་སྔོན་རྩིས་ཀྱི་ད་འདི་ཡོད་རེད་བ། རྦད་གནས་སྟངས་འདི་ཚོ་བརྟན་པོ་ཞེ་པོ་བྱས་ནས་ཕར་རྩིས་སྤྲད་པ་རེད་བ། ད་ག་རང་བཀའ་ཤག་སྐབས་16་གི་17་ལ་ཕུལ་ཐུབ་ཀྱི་རེད་པས། འདི་ཡང་དྲི་བ་གཉིས་པ་ཅིག་ཡིན།